གྲོགས་པོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རང་གིས་ནང་ཆོས་སྐོར་རང་ཚོ་གི་ལྟ་བ་དེ་འདྲ་བཤད་ཡ་ཡོད། ད་ད་ལྟའི་སྤྱི་ཚོགས་འདི་ལྟ་བུ་འོ་ཆ་བཞག་སོང་ན་ང་རང་ཚོ་བོད་རིགས་མི་གིས་སངས་རྒྱས་ཆོས་ལུགས་ནང་པའི་ཆོས་ལུགས་འདིའི་འོག་ལ་དད་པ་ཤིན་ཏུ་ཤུགས་ཆེ་ཆགས་བསྡད་ཡོད་རེད། དེ་ཡིན་ནའི་ང་རང་ཚོ་མི་མང་ཆེ་གི་དད་པ་བྱེད་སྟངས་དེ་ཕྱི་ཚུལ་གྱི་དད་པ་ཙམ་ཅིག་རེད་ཤག་མ་གཏོགས་ཆོས་ལུགས་ཀྱི་རིག་གནས་ཆོས་ལུགས་ཀྱི་བསམ་བློ་དེ་ཚོ་དངོས་གནས་དྲང་གནས་ཀྱི་རྒྱུན་འཛིན་བྱེད་ཐུབ་མཁན་དང་སྦྱང་མཁན་ལྡན་མཁན་འཛིན་མཁན་ཞིག་ཉུང་ངུ་ཆགས་འགྲོ་འདུག་ད་ཁྱིམ་བདག་གི་སློབ་གསོ་རྒྱབ་སྟངས་འདི་ལྟ་བུ་ཆ་བཞག་སོང་ནས། ང་རང་ཚོ་ཁྱིམ་བདག་ཡ་མང་ཆེ་གི་སྤུ་གུ་ཡ་སློབ་གསོ་རྒྱབ་སྟངས་ཡིན་ན་ཁྱེད་རང་གཞུག་མ་ཡིག་ཚད་ཞིག་བཏང་ཡིག་ཚད་བཏང་ཚར་སོང་ན་ཨ་ནི་སློབ་གྲྭ་ཁག་བརྒྱད་པ་ནང་ཕྱིན་སློབ་གྲྭ་ཁག་བརྒྱད་པ་ནང་ཕྱིན་ཚར་ཐོན་ཚར་སོང་ན་ཨ་ནི་ཁྱེད་རང་ཁང་པ་ཉོས་མོ་ཊ་ཉོས་འདུག་ཟེར། ཁྱེད་རང་མི་ཚེ་སྐྱིད་ཤོས་རེད་ཟེར་ཏེ་ཁྱེད་རང་རང་ཉིད་ཀྱི་མི་ཚེ་དོན་སྙིང་ག་རེ་བྱེད་མིན་བཙལ་ག་རྒྱུ། དེ་ནས་ཁྱེད་རང་སོ་སོ་འཇིག་རྟེན་གྱི་བདེན་པ་བདེན་ན་བཙལ་ག་རྒྱུ། ཁྱེད་རང་སོ་སོ་སྡུག་བསྔལ་བྱུང་སོང་ན་སྡུག་བསྔལ་དེ་ཚོ་མགོ་ཁུངས་ག་ནས་ཡིན་མིན་བྱུང་མིན་བསམ་བློ་བཏང་ག་རྒྱུ་ཟེར་མཁན་ཞིག་ཉུང་ངུ་ཆགས་བསྡད་རེད། ཡིན་ནའི་ཁོ་རང་ཚོ་གིས་ག་རེ་བྱེད་རེད་ཟེར་ན་ཁ་ནས་མ་ཎི་བགྲང་གི་རེད། ཁ་ནས་མ་ཎི་བགྲང་གི་རེད། གཙུག་ལག་ཁང་མདུན་ཕྱག་འཚལ་ག་འགྲོ་གི་རེད། ཡིན་ནའི་ལ་སོ་སོའི་འཚོ་བ་ཐོག་ལ་གཞན་ཕན་བྱེད་ཟེར་ན་གཞན་ཕན་གྱི་བསམ་བློ་ཡོད་མ་རེད། སོ་སོའི་ཁེ་བཟང་མ་གཏོགས་བསམ་བློ་གཏོང་གི་མ་རེད། འོ་ཡ། དགོན་པའི་ནང་དེ་ལྷ་གསོལ་རོ་རེ་ཞིག་བཏང་ཚར་ལྷ་གསོལ་ཚང་མ་བཏང་ཚར་སོང་ནས་ལྷ་ཁང་ནས་མར་ཐོན་བྱས་ལམ་ཁ་དེའི་ཟུར་ལ་ནི་ཕྱིའི་རྣམ་པ་དེ་གོས་ལོག་གོན་སྟངས་རྣམ་པ་ཁོ་ཚོ་དང་ཁོ་ཚོའི་བསམ་བློའི་ནང་ཡོང་རྒྱུ་དང་མ་འདྲ་བ་བྱེད་རྒྱུ་ཆོས་པ་ཚོ་ཞིག་གོན་སྟངས་ཤིག་མཐོང་སོང་ན་སྐད་དེ་ད། ཁོ་སྤུ་གུ་ཆོས་པ་རེད། ཁོ་ལེན་འདོད་བྱེད་མ་ཁོ་དཔེ་སག་རེད་མི་ཚེ་གང་། འོ་སློབ་གསོ་རྒྱབ་སྟངས་དེ་འདྲའི་རེད། ང་རང་ཚོ་གི་སློབ་གསོ་རྒྱབ་སྟངས་ཚང་མ་ཕྱི་ཚུལ་གྱི་དད་པ་ཙམ་ཞིག་རེད་ཤག་མ་གཏོགས་རིག་གནས་མེད་རྒྱུ་ཆུ་ཚད་མེད་རྒྱུ། འོ་ཡ་བསམ་བློ་དེ་འདྲའི་དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་བསམ་བློ་སོ་སོའི་མི་ཚེ་དེའི་ཐོག་ལ་མི་རྟག་པ་སྟོང་པ་ཉིད་དེ་འདྲའི་ཉམས་ལེན་བྱེད་མཁན་ཉུང་ཆགས་བསྡད་འདུག་མི་མང་ཆེ་འཚོ་བ་འགྲོ་ལུགས་འགྲོ་སྟངས་ཀུན་དང་མཐུན་པ་ཞིག་རྩ་བ་བཞག་ནས་འོ་དེ་འདྲའི་འཚོ་བ་སྐྱེལ་གྱི་འདུག་ག་ཡིན་ནའི་རང་ཉིད་མི་ཚེ་དེའི་ཐོག་ལ་བསམ་བློ་གཏང་རྒྱུ་ཤེས་རྟོགས་འཕེལ་རྒྱུ་སོ་སོའི་སྡུག་བསྔལ་ག་ནས་བྱུང་ཡོད་མེད་དེ་ཚོ་བསམ་བློ་གཏང་མཁན་ཉུང་ཆགས་འགྲོ་འདུག་ད་དེ་འདྲའི་མཇུག་འབྲས་ག་རེ་ཐོག་གོ་སོ་སོའི་མི་ཚེ་ག་འདི་སྡུག་བསྔལ་ཚོ་ཆེ་བས་སོ་ཆ་བཞག་སོང་ན་ད་སྡུག་བསྔལ་དེའི་ནང་དེ་ཚུད་བསྡད་བྱས་ཡར་ལངས་མ་ཐུབ་པ་ཅིག་བྱས་མེད་ན། སོ་སོའི་བསམ་བློའི་ནང་དེ་ཕུགས་འདུན་ཞིག་སྐྱེ་རྒྱུ་མེད་པ་ཨ་ནི་མདུན་ལ་ཡར་སྐྱོང་རྒྱུ་སྤོབས་པ་ཅིག་མེད་པ་ཞེ་སྡང་གིས་བཀོལ་སྤྱོད་བྱས་ཏེ་མེད་ན་སོ་སོ་རང་ཉིད་ཀྱི་འདོད་པས་བཀོལ་སྤྱོད་བྱས་ཏེ་འདོད་པ་གིས་ཨ་ནི་སྡུག་བསྔལ་མང་ཞིག་སྐྱེས་ཏེ་དངུལ་ཐོབ་ཀྱི་མི་འདུག་རྒྱུ་ཐོབ་ཀྱི་མི་འདུག་ང་དགའ་པོ་བྱེད་ཉན་མི་འདུག་སོ་སྡུག་བསྔལ་སྐྱེས་བྱས་བསྡད་དེ་འདུག་སྡུག་བསྔལ་མགོ་ཁུངས་ཚང་མ་སོ་སོ་སོ་བྱུང་གི་ཡོད་རེད་དེ་བསམ་བློ་བཏང་ཡ་དགའ་པོ་མི་འདུག་བསམ་བློ་བཏང་ནས་ཨ་ནི་དཀའ་ལས་ཡོད་རེད་པ་ཡ། ང་བསམ་བློ་བཏང་ཡ་དགའ་མི་འདུག་སྤྱི་ཚོགས་འོག་འདུག་འོ་འགྲོ་ལུགས་འགྲོ་སྟངས་དེ་འདྲའི་ཆ་བཞག་སོང་ན་ང་རང་ཚོ་གི་ཕ་སྐད་མ་ཡིག་བརླག་པས་མ་ཟད་ད། བོད་རིགས་མི་ཟེར་ཡ་དེ་རྦད་དེ་ཕྱི་ཚུལ་གྱི་རྨོངས་དད་ཀྱི་མི་རིགས་ཆགས་པ་མ་གཏོགས་རིག་གནས་ཆུ་ཚད་ལྡན་མཁན་གྱི་མི་རིགས་ཆགས་མི་འདུག